ད་བསྐྱེད་རིམ་སྒོམ་ཚུལ་རེད། བསྐྱེད་རིམ་སྒོམ་ཚུལ་དེ་ལ་ཡང་ང་རྒྱལ་དང་གསལ་སྣང་གཉིས་སྒོམ་དགོས་རེད། ཐོག་མར་གསལ་སྣང་སྒོམ། དེ་ལས་བཞུགས་ཏེ་ང་རྒྱལ་རེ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 ་བྱས། གསལ་སྣང་ཟེར་ཡ་དེ་ལྷ་གསལ་པོ་བསམ་བློ་གཏོང་། རང་འཁོར་ལོ་སྡོམ་པ་བྱས། ཨ་ནི་གཞལ་ཡས་ཁང་བྱས། དེའི་མཐའ་ལ་ཕར་བྱས་སྲུང་འཁོར་རྡོ་རྗེ་ར་བ་བྱས། དུར་ཁྲོད་དང་བཅས་པ་ཕར་ཞུ་དག་བཏང་ནས་ག་འདྲའི་འདུག་སེམས་ཀྱི་ཕར་བསམ་བློ་བཏང་ནས་ཁྲ་ལམ་ལམ་ཤར། དེ་ལྟ་བུའི་གཞལ་ཡས་ཧེ་རུ་ཀ་དེ་ང་ཡིན་བསམ་པའི་དེ་ནི་བས་དངོས་སངས་རྒྱས་དངོས་དེ་ང་ཡིན་བསམ་པའི་ང་རྒྱལ་རེ་རེ་བཟུང་། དེ་ཡང་བས་བེམ་པོ་འདུས་བྱས་མ་ཡིན་པ་སྣང་ལ་རང་བཞིན་གྲུབ་མ་གྲུབ་པ་ཡིན་བསམ་སྟོང་པའི་རྗེས་འདེད་བྱས། འོ་དེ་འདྲ་སེ་བྱས་ནས་གསལ་སྣང་དང་ང་རྒྱལ་སྤེལ་མ་བྱས་ནས་སྒོམ་དགོས་རེད། ཡང་མཚམས་མཚམས་གཙོ་བོའི་དབུ་གཙུག་ནས་མར་གསལ་བཏབ། རྒྱན་ཆ་དང་སྐུ་དང་བཅས་པ་ཚང་མ། ཡང་མཚམས་མཚམས་ཞབས་ནས་བཞུགས་གདན་ནས་ཡར་གསལ་བཏབ། དེ་འདྲའི་དང་ལུས་དཀྱིལ་གྱི་ལྷ་དེ་ཚོའི་ཆ་ལམ་ཙེ་གསལ་བཏབ། དེ་འདྲའི་ཡང་ནས་ཡང་དུ་བསྒོམས་ནས་ནི་གསལ་རུ་གསལ་རུ་འགྲོ་ནས་བསྐྱེད་རིམ་སྒོམ་སྟངས་དེ་རེད། ཡིན་ནའི་ད་ས་བཅད་རིལ་བུ་བྱས་ན་རགས་པ་དྲན་པ་བྱེད་པའི་ཏིང་ངེ་འཛིན་དང་ཕྲ་བ་རྟོག་པའི་རྣལ་འབྱོར་ཟེར་ཡ་རིལ་བུ་ཕྲ་རགས་མང་པོ་སྒོམ་རྒྱུ་ཡོད་རེད། ད་ཨ་ལས་སྒོམ་སྒོམ་ཟེར་ཡ་དེ་སྒོམ་དགའ་པོ་ཡིན་ཙང་། ཞི་གནས་སྒོམ་ལུགས་རིལ་བུ་དེ་བཤད་ན་བསྐྱེད་རིམ་སྒོམ་སྟངས་དང་གཅིག་པ་རེད། ཞི་གནས་སྒོམ་གི་ཡིན་ན། ཨ་ལས་ངས་ཞི་གནས་བཤད་དགོས་ཡ། ཞི་གནས་སྒོམ་སྟངས་དེ་ཤེས་སོང་ན་ཨ་ནི་བསྐྱེད་རིམ་ག་བ་ག་བ་རྒྱག་གི་ཡིན་ནའི་ཧ་གོ་གི་རེད། ཞི་གནས་སྒོམ་ལུགས་དེ་ལ་སྤྱིར་བཏང་ལ། ཉེས་པ་ལྔ་སྤང་བའི་གཉེན་པོ་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་པ་དེ་གཙོ་བོ་ད་སོ་སོའི་བི་གའི་སྟབས་བདེ་བ་འདྲ་པོ་ཅིག་ངེས་ཆེ་བ་ཁྱོན་ཆེ་བ་དེ་དེ་རེད། ཞི་གནས་སྒོམ་གི་ཡིན་ན་ཚུལ་ཁྲིམས་གཙང་མ་ཡག་པོ་བྱེད་དགོས་རེད་ཐོག་མ། དེ་ནི་བའི་ཞི་གནས་སྒོམ་ཡག་གི་མན་ངག་ལ་མཁས་པ་བྱས་ནས་དཔེ་ཆ་ལ་ཕར་བལྟས་ནས་མའི་དགེ་བའི་བཤེས་གཉེན་ཚོ་ཁྲིད་དཔེ་ཆ་ལ་ལྟ་མཁས་པ་བྱེད་དགོས་རེད། དེ་ནི་གཞི་ནས་སྒོམ་རྒྱག་དགོས་རེད། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར། ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པས་ཨ་ནི་དཔེ་ཆ་ལ་སློབ་གཉེར་བའི་གདམས་ངག་ལ་མཁས་པོ་བྱས་ནས་བསམ་བློ་གཏོང་ནུས་པའི་བསམ་བྱུང་གི་ངེས་ཤེས་རྙེད་པ། ཚུལ་གནས་ཐོས་དང་བསམ་ཐོས་པ་ཡག་པོ་བྱས། ཐོས་པ་བྱས་པའི་དོན་དག་དེ་བསམ་བློ་གཏོང་ཤེས་པ་བྱས། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ན་སྒོམ་རྒྱག་གི་ནི་ཡག་པོ་ཡོང་གི་ཡོད་རེད། མ་ཤེས་པ་ལ་སྒོམ་ཡག་ཡོད་མ་རེད། ནག་ཁུང་རེད། སེམས་ཉིད་ལྡན་ཆོག་མི་ཤེས་དང་། འདོད་ཆེན་ཅན་ལ་མ་ཡིན་ནོ་གསུངས་པ་རེད། ད་གཞུང་ཆེན་པོ་གི་ལུང་དྲང་གི་ཡོད་རེད་ངས་འདི། ཞི་གནས་ཏིང་ངེ་འཛིན་སྒོམ་ཉིད་དེ་སྒོམ་མཁན་དེ་སེམས་པ་གཉིས་དང་ལྡན་པ། འདོད་ཆུང་ཆོག་ཤེས་ཡིན་པ་ཅིག་དགོས་གསུངས་པ་རེད། སེམས་ཉིད་ལྡན་ཆོག་མི་ཤེས་དང་། འདོད་ཆེན་ཅན་ལ་མ་ཡིན་ནོ། སེམས་པ་གཉིས་དང་ལྡན་པ་ཆོག་མི་ཤེས་པ་དང་འདོད་ཆེན་ཅན་མ་ཡིན་པ་ཟེར་རེད། བྱས་ཙང་སེམས་པ་གཉིས་ཟེར་ཡ་དེ། འོ་ན། ལུས། འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། ལུས་ཀྱི་བའི་བྱེད་རྒྱུ་མང་པོ་ཡར་འགྲོ་ཡར་འགྲོ་བྱེད་མི་དགོས་མཁན། ལུས་ལ་འདུ་འཛི་མེད་པ། ལས་ཀ་མང་པོ་མེད་པ། ཁ་པར་ལ་འཛུལ་ཏེ་སྒོ་ཕྱི་ལོགས་ཐོན་མི་དགོས་མཁན་ཅིག་དགོས་པ་རེད། ཞི་གནས་སྒོམ་ནས་བཟུང་བ་ཅིག་ཟླ་བ་6་གི་རིང་ལ་སྒོ་ཕྱི་ལོགས་འགྲོ་རྒྱུ་ཡོད་མ་རེད། ཨ་ནི་ཟླ་བ་6་གི་གོང་ལ་ཞི་གནས་འགྲུབ་དགོས་རེད། སྔས་མ་བསྟན་པ་དར་ཏེ་ཡོད་དུས། དགེ་སློང་ཚོ་གིས་ཞི་གནས་སྒོམ། དགེ་སློང་གང་ག་དགོས་འདྲ། ཞི་གནས་ཐོབ། ལྷག་མཐོང་ཐོབ། འཕགས་ལམ་ཐོབ། དགྲ་བཅོམ་པ་ཐོབ། འབྲས་བུའི་དུས་སུ་དེ་འདྲ་རེད། ནི་མགྱོགས་མ་དེ་བ་དགྲ་བཅོམ་ཐོབ་པ་ཁག་པོ་རེད་དེ། འཕགས་ལམ་ཐོབ་དགོས། ད་དེ་ཡང་ཁག་པོ་རེད། ད་ད་རེས་སང་ཉིན་སྙིང་པོ་ལོན་པ་བྱས་ན་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ན་དྲག་ཤོས་དེ་རེད། བྱས་ཙང་སངས་རྒྱས་ཀྱི་བསྟན་པའི་ལེའུ་དེ་མར་མར་མར་འགྲིག་འགྲོ་བའི་གོ་དུས་སོ་སོའི་སྐབས་བབ་ཀྱི་ཉམས་ལེན་དེ་དེ་འདྲ་ཡོད་རེད། སྒྲུབ་པའི་ལེའུ། འབྲས་བུའི་ལེའུ། ཐོས་བསམ་གྱི་ལེའུ། འོ་ཟེར་རེད་པ། ད་ད་རེས་སང་ཉིན་ཚུལ་ཁྲིམས་ཀྱི་ལེའུ་ནང་སླེབས་ཡོད་རེད། ཚུལ་ཁྲིམས་ལེའུ་ནང་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ན། ཨ་ནི་སྔས་མ་དགྲ་བཅོམ་ཐོབ་ཚོད་ཚོད་ཅིག་པའི་ཕོ་སོགས་རེད། སྔས་མ་སངས་རྒྱས་ཞལ་བཞུགས་དུས་བྱུང་ས་དེ་བ། དགེ་སློང་ཚོ་གིས་དེ་ནི་ཞི་གནས་སྒོམ་ས་དེ་སྤོང་བ་པ་ཚོས་སྒོམ་གི་རེད། ཁ་འདོན་པ་ཚོས་སྒོམ་གི་མ་རེད། གང་ག་དེ་སྒོམ་རྒྱུ་དེ་ནི་འགྲིག་མ་རེད། དགོན་པའི་ནང་ལ་ཚོགས་ཚོགས་མཁན་དང་ཡང་གཅིག་དགོས་གི་རེད་དང་། ཙང་སྤོང་བ་པ་གིས་སྒོམ་ཡག་དེ་ལ་ཞི་གནས་སྒོམ་ས་ཁང་པ་དེ་ལོག་ལོག་བཟོ་དགོས་རེད། ཁང་པ་ཆུང་ཆུང་བྱས་བཅད་བརྒྱབ། གང་ག་ལ་བའི་དགེ་སློང་རེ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 ་བཞུགས་ས་ཁང་པ་བྱས། ཁང་པ་དེ་ལ་སྒེའུ་ཁུང་སྟོན་དགོས་རེད། གསལ་མདའ་དགོས་ཡིན་ཙང་སྒེའུ་ཁུང་དེ་ཡར་མཐོ་ཙམ་ཅིག་གི་མཐོ་པོ་བྱས་ཕྱི་ལོགས་ཁ་རུག་རུག་ནང་ལོགས་གུ་ཡངས་པོ། སྒེའུ་ཁུང་དེ་འདྲ་བའི་བ་ལང་གི་མིག་ལྟ་བུ་བཟང་ངོ་གསུངས། ཕྱི་ལོགས་ཁ་ཆུང་ཆུང་བྱས་ན་ཕྱི་ལོགས་ནས་མི་ཡིས་ལྟ་ཡག་མེད་པ། ནང་ལོགས་ཁ་ཡངས་ཙམ་ཅིག་ནས་གསལ་མདའ་མར་བབས་ཡོང་གི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་སྒེའུ་ཁུང་རྒྱག་ཡག་གི་པང་ལེབ་བྱེད་ཡག་ཡིན་པས། ཡར་ཆེ་མར་རྒྱག་དུས་མཐོ་པོ་ཡིན་ཙང་རྐང་ཁྲི་འདྲ་པོ་སྒང་ལ་འཛེགས་བྱས་དེ་འདྲ་གི་ལས་ཀ་བྱས་ན་དགོས་པ་ཅི་ཡོང་གི་ཡོད་རེད། དེ་འདྲ་མི་དགོས་པ་ཅིག་གི་རྒྱབ་ཁ་མགོ་སྒུར་བྱེད་དེ་ དེ་འཁྲིས་ལ་བཞག་ནས་དེ་གི་ཚུར་ཕར་རྒྱབ་ཚུར་ཕྱི་བྱེད་པ་བྱེད། དབྱུག་གུ་རྐང་ཁ་ཉེ་བར་བཞག་པར་བྱའོ་གསུངས་པ་རེད། འོ་དེ་རེད། དུས་རྒྱུན་ཞི་གནས་སྒོམ་ན་མ་འགྲུབ་ཀྱི་བར་དུ་ལ། ད། བྱིང་བ་ཞེ་དྲག་སྐྱེས་ནས་བྱིང་བ་སངས་པའི་ཐབས་ལ་དགོས་ཡ་ཡོད་རེད་མ་གཏོགས་གཞན་སྒེའུ་ཁུང་ནས་མར་རི་དང་ཕྱི་ཐག་ལ་ཕྱི་ལོགས་ལྟ་རྒྱུ་ཡོད་མ་རེད། ཕྱི་ལོགས་ལ་ལྟ་ནས་ད་ཕྱི་ལོགས་ལ་མིག་གིས་རིག་པ་རི་དང་ཤིང་དང་ནགས་ཚལ་དང་མི་དང་དུད་འགྲོ་རིག་པ་ཚོ་ཡང་མར་སྒོམ་རྒྱག་དུས་དེ་བསམ་བློ་འཁོར་ཡོང་དགོས་པ་ཅི་བསྡད་ཀྱི་རེད། ཏིང་ངེ་འཛིན་འགྲོ་གི་མ་རེད། ཨ་ནི། རྐྱང་རྐྱང་བྱེད་དགོས་རེད། རྐྱང་རྐྱང་ཏོག་ཙམ་མ་བྱས་ན་ན་ཚ་གཅིག་གི་རེད། རྐྱང་རྐྱང་བྱེད་ས་ས་ཆ་དེ་དགུང་གྲངས་དེ་ནས་བཟོ་དགོས་རེད། ཆགས་ས། ཁྲུ་18། ཁྲུ་18ཡོད་ས་ས་ཆ་ཐོག་བཀབ་ནས་ནག་ཁུང་བཟོ་དགོས་རེད། ནག་ཁུང་མ་བྱས་པ་རྐྱང་རྐྱང་བྱེད་དུས་ཡང་དེ་མ་པས་མིག་གཏད་དེ་ཞིང་གང་མཐོང་མཐོང་དུ་ཡར་བསྡད་ནས་སྒོམ་རྒྱག་དུས་ཡང་དེ་དྲན་བསྡད་ནས་དགོས་པ་ཅི་བསྡད་ཀྱི་རེད། ཏིང་ངེ་འཛིན་འགྲོ་གི་མ་རེད། དཔེར་ན་འདིའི་དགེ་སློང་གཅིག་བོད་པའི་དགེ་སློང་གཅིག་ཁང་པ་རེ་ན་རེ་ཡོད་ན་ཁ་ཤས་ཞོགས་ཀས་རྐྱང་རྐྱང་བྱེད། ཁ་ཤས་ཉིན་གུང་ཁ་ཤས་དགོང་དག་མཉམ་དུ་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། མཆིལ་ལྷམ་ཅན་གྱིས་བཅག་པར་མི་བྱའོ་གསུངས་ཡོད་རེད། ལྷམ་གོག་གོན་ནས་མ་བཅག་གསུངས་པ་རེད། ལྷམ་གོག་གོན་ནས་ཐོ་ཤོག་ཐོ་ཤོག་ཐོ་ཤོག་ལྷམ་གོག་ཀྲོ་ཏོ་ཀྲོ་ཏོ་ཟེར་མཁན་དེ་ཡོད་མ་རེད་བ། དགེ་སློང་ཚོ་ལ་ལྷམ་གོག་འཇམ་པོ་རེད་དེ་ཡིན་ནའི་ཐོ་ཤོག་ཐོ་ཤོག་ཟེར་གི་རེད། དེ་གཅིག་གིས་གོ་བསྡད་གི་རེད། གོ་སོང་ན་ཁོ་ཏིང་ངེ་འཛིན་ལ་གནོད་གི་རེད། བྱས་ཙང་རྐང་རྗེན་མ་འགྲོ་དགོས་རེད། བར་ཐང་འདིང་བར་བྱའོ་གསུངས་པ་རེད། ཡང་། བཅག་ས་ལམ་ཁ་གཅིག་ལ་བས་རྩྭ་རས་འདྲ་པོ་རྩྭ་གདན་འདྲ་པོ་ཅིག་བཏིང་དགོས་རེད། མ་བཏིང་བ་ལ་ཐལ་ལ་འགོས་ཡོང་གི་རེད། ཐལ་ལ་འགོས་ཡར་བསྡད་ཡོང་དུས་རྐང་རྗེན་ཡིན་ཙང་གདན་འོག་ཐལ་ལ་འཁྱེར་ཡོང་གི་ཡོད་རེད། གཡོག་པོ་རྒྱུག་མཁན་དཔུང་པ་བ་ཞེ་དྲག་ཡོད་རེད་དེ་གད་རྒྱག་གི་མ་རེད། གད་རྒྱག་ན་ཚ་ཤོག་ཚ་ཤོག་ཚ་ཤོག་ཟེར་ཡང་གནོད་གི་རེད། ད་དེ་འདྲའི་སྒང་ལ་རྐྱང་རྐྱང་བྱས་པའི་བཅག་པའི་གོ་དུས་ནག་ཁུང་ཡིན་ཙང་། ཡང་དཔྲལ་ཀོ་བརྡབ། དགེ་སློང་ཁ་ཤས་དཔྲལ་ཀོ་བརྡབ་བྱུང་བ་རེད། བྱས་ཙང་མི་འཐོམས་པར་བྱ་བའི་ཕྱིར་ཐིག་སྐུད་བརྐྱང་བར་བྱའོ་གསུངས། འོ་ད་འཐོམས་ནས་དཔྲལ་ཀོ་མ་བརྡབ་ཡག་གི་དོན་དག་ལ་ཐག་པ་བཏགས་ཤོག་ཐག་པ་དེ་འཇུས་འདུག་སེ་འགྲོ་ཤོག་གསུངས། ད་ཐག་པ་དེ་ལ་ལག་པ་འཇུས་འདུག་སེ་འགྲོ་བ་ཡིན་ཙང་ལག་པ་ཚ་ནས་ལག་པ་ལ་རྨ་བཟོ་བ་རེད་ཡ་ཡེ། ཐག་པ་བཙུགས་ཡོང་གི་རེད་བ། དེ་ལ་ཤིང་གི་ཕུར་ཤུ་བསྐོན་པར་བྱའོ་ཟེར། ཤིང་གི་ཨི་ཁུང་ཡོད་མཁན་གྱི་ཐག་པ་སྒང་ལ་གཡོགས་ནས་དེ་འཇུས་ནས་འདུག་སེ་འགྲོ་དགོས་རེད། དེ་འགྲོ་བ་ཡིན་ཙང་ཡང་ཁོ་དམར་པོ་རྩི་བྱེད་དགོས་དུས་ཐག་པ་དེ་གི་འགྲམ་པ་དང་དེ་བ་དཔྲལ་ཀོ་དེ་བ་བརྡར་རེད། དེ་ནས་ཇི་ལྟར་ཐག་པ་དེ་ཡང་མཐོ་རུ་གཏོང་། ཤིང་གི་འགྲམ་པ་རུ་ར་བ་དེ་ལ་ཡ་གཅིག་བཏགས་བཅུག་ལོང་ཐག་ཅིག་བཏགས། འོ་དེ་འཇུས་ནས་འགྲོ་བཅུག་པ་རེད། དེ་ནས་སྒོམ་རྒྱག་པའི་སྐོར་དུས་གདན་སྒང་ལ་བསྡད་ནས་མི་བསྟན། སྒོམ་བསྡད་པའི་སྐོར་དུས་འགའ་ཤས་པས་བྱིང་བ་ལས་ལྷག་ཅིག་གིས་རྨུགས་པ་བྱས་ནས་གཉིད་ཁུག་གི་ཡོད་རེད། དེ་འདྲ་བྱུང་དུས་དཔུང་པ་བ་ཞེ་དྲག་པ་དེ་གིས་འཕང་ལོང་འཕང་བར་བྱའོ་གསུངས་ཡོད་རེད། འཕང་ལོང་འཕངས་ཚར་ནས་ཚུར་འགྲོ་ག་འགྲོ་ཞིང་ཡང་ཁོ་ཡར་ལངས་ཅིག་ལེན་འགྲོ་བ་ཡིན་ཙང་ཡང་ཁོ་འཕྲོག་བཞག་གི་རེད། བྱས་ཙང་ཕྱིར་འོང་བར་བྱ་བའི་ཕྱིར་ཐི་གུ་གདགས་པར་བྱའོ། འཕང་ལོང་ཟེར་དུས་སྤོ་ལོ་རེད། སྔས་མ་སྤོ་ལོ་འདི་འདྲ་སྟོང་པ་དེ་ཡོད་མ་རེད། རས་དང་གོས་ཆེན་གྱིས་བཙེམས་ནས་ནང་ལོགས་སླ་པོ་ར་བ་དེ་འདྲ་སྦྱངས་བཞག་པ་ཅིག་རེད། ཁོ་གཞུ་དགོས་རེད། གཉིད་ཁུག་དུས་དགེ་སློང་གཉིད་ཁུག་བསྡད་སོང་དཔུང་པ་བ་ཞེ་དྲག་པ་དེ་མགོ་ལ་གཞུ་གི་རེད། གཞུས་ནས་དེ་ནས་དེ་འགྲོ་ག་ཕྱིན་ནས་ཡང་ཡར་ལངས་ཕར་འགྲོ་ཚུར་བྱས་དུས་ཁོ་འཕྲོག་བཞག་དགོས་པ་ཅི་ཡང་ཏིང་ངེ་འཛིན་འགྲོ་གི་མ་རེད། གཅིག་གཞུས་ཁ་བ་བསྡད་དགོས་རེད། ཁོ་གཉིད་སད་གི་རེད། གཉིད་སད་སོང་ཁོ་རང་ཡང་ཁ་ཁ་བསྡད། ག་ལེ་ག་ལེ་ཚུར་འཐེན་ཡ་ཐག་པ་སྐུད་པ་ཅིག་བཏགས་ཤིག་དགོས་རེད། ཁོ་རང་སྒོམ་རྒྱག་ཡག་པོ་བྱས་དུས་ག་ལེ་ལ་ཚུར་འཐེན་ཉར་བསྡད་དགོས་རེད། ཡང་གཉིད་ཁུག་གི་འདུག་ན་མགོ་ལ་གཞུ་དགོས་རེད། ཡང་ན་དབྱུག་གུ་དལ་བུས་གཟུག་པར་བྱའོ་ཟེར། ཡང་ན་རྒྱབ་ཁ་ཕར་ཤིག་ཤིག་ཅིག་ཉར། འོ་དེ་ག་ལེ་ལ་བའི་ན་ཚ་མེད་པ་ཞིག་གཞུས་ཤོག་ཅེས་པ་རེད། གྲི་ཡི་ཞབས་ལྟ་བུ་བྱའོ་ཟེར། རྩེ་དེ་ལ་སོ་དུ་བ་ཏོག་ཙམ་བག་ནི་རྣོ་པོ་མིན་པ། གྲི་གི་ཞབས་ར་ནང་བཞིན་ཟུར་དུ་བ་བཅད་ནས། ཟུར་དུ་བ་རྣོ་པོ་མིན་པ་ཞིག་བྱས། རས་མ་ལ་སོགས་པས་དཀྲིས་པས་སོ་ཟེར། དེ་གང་རས་འདྲ་པོ་ཅིག་དཀྲིས་ཅིག་ཉར་དགོས་རེད། སོ་དེ་ནས་གཉིད་ཁུག་དུས་ཐོག་ཚོད་ཐོག་གཞུ་དགོས་རེད། དེ་ནག་ཁུང་ནང་ལ་བསྡད་གཉིད་ཁུག་གི་ཡོད་ན། ཆུ་འབར་ཆོག་རེད་ཡ། མདུན་དུ་མར་མེ་བཞག་པར་བྱའོ་གསུངས་ཡོད་རེད། ད་ཡང་རྐང་པ་གཉིས་བརྐྱང་ཆོག་རེད། གདན་འོག་ལ་བསྡད། དཔུང་པའི་གདན་འོག་ལ་རྐང་པ་གཉིས་ཕར་མདུན་ལ་ག་ལེར་ཕར་བརྐྱང་བྱས་སྒོམ་རྒྱབ་ཆོག་རེད། རྐང་པ་བརྐྱང་བར་བྱའོ་གསུངས་ཡོད་རེད། ཡ་གཅིག་དག་བརྐྱང་ངོ་། རྐང་པ་གཉིས་ཆ་བརྐྱང་དགོས་ན་བརྐྱང་། དེ་མེད་ན་ཡ་གཅིག་བརྐྱང་ནས་འགྲིག་གི་རེད་གསུངས་རེད། དཔུང་པའི་ཞབས་དག་མེད་ན། ཨ་ནི་གདུ་བུ་གདགས་པར་བྱའོ། གདུ་བུ་གདགས་པར་བྱའོ། གདུ་བུ་ཅིག་རྒྱབ་ཁ་འབུད་ཙི་ཅིག་སྐུད་པ་གིས་བཏགས་ནས། འོ། ཨམ་ཅོག་ལ་བཏགས་བཞག་དགོས་པ་འདྲ། དེང་སང་བཏགས་མཁན་ཡོད་མ་རེད། དེ་བཏགས་དཔུང་པ་སྒང་ལ་བཞག་བཞག་དགོས་རེད། ཨ་ནི་སྒོམ་རྒྱག་བསྡད་དུས་འདུག་སེ་གཉིད་ཁུག་པ་ད་ག་ཁོ་ཟག་ཡོང་ནས་འདི་བ་ཅིག་ལ་གཞུ་གི་ཡོད་ཡིན་པ་རེད། ཨ་ནི་ཡར་འགྲོ་ཡོང་གི་ཡོད་རེད། གཉིད་སད་གི་ཡོད་རེད། གདུ་བུ་བཏགས། རས་ཆུང་ཆུས་གང་བ་དག་བཅང་ངོ་གསུངས་པ་རེད། རས་པ་སྤྱི་བླུགས་ཟེར་མཁན་གྱི་བུམ་པ་ཞིག་ཡོད་རེད། འོ་དེ་ཆུང་ཆུང་དེ་འདྲས་ཡོད་བཏགས་བཞག་དེ་ཁོ་མར་སྒུར་སྒུར་བྱེད་བསྡད་ཀྱི་རེད། དེ་ནང་ཆུ་བླུགས། དེ་སྐུད་པ་དེ་ཨམ་ཅོག་ལ་བཏགས། འདི་བཏགས་བཞག་དགོས་རེད། ཨ་ནི་འུ་སུ་བཏགས་བྱས་ཏེ་གཉིད་འདུག་ཁོ་ཚུར་ཡོང་ནས་གདོང་ལ་ཆུ་གཏོར་གི་ཡོད་རེད། དེ་འདྲའི་ཡིན་ཤས་ཆེ་བ་གཡོག་པོ་མེད་མཁན་གྱི། ཡང་ན་རྒྱབ་ཁ་ཐུང་ཐུང་ཅིག་ལ་རས་ཀྱིས་གཡོགས་ནས་སྐུད་པ་བཏགས་མགོ་ལ་བཞག་ཨམ་ཅོག་ལ་བཏགས། ཨ་ནི་སྒོམ་རྒྱབ་བསྡད་དགོས་རེད། གཉིད་ཁུག་སོང་ཁོ་ཟ་ཡོང་། ཟ་བཙལ་དགོས་མ་རེད། འདི་བཏགས་བཞག་ཡོད་ཙང་འདི་བ་བསྡད་གི་རེད། གཉིད་སད། དེ་འདྲའི་ཡིན་ཤས་སྡུག་རུ་བྱས་ནས་ཏིང་ངེ་འཛིན་སྒོམ་གི་ཡོད་རེད། So དེ་འདུལ་བའི་བསླབ་བྱ་རེད། ད་ང་རང་ཚོས་དེ་འདྲ་དེ་བྱེད་དགོས་ཀྱི་ཡོད་མ་རེད་དེ། བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི། བྱིང་རྒོད་གཉིས་པོ་དེ་ངོས་ཟིན་ནས་སྒོམ་པའི་སྐོར་དེ་ཡག་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། སྤྱོད་ཡུལ་དུ་ཞུགས་པའི་རྣལ་འབྱོར་བསྒོམ་པར་མི་བྱའོ། མི་མང་པོ་ཕར་འགྲོ་ཚུར་འགྲོ་བྱེད་ས་གི་དུ་བ་ཟང་ངེ་ཟིང་ངེ་ཡོད་ས་ལ་ཕྱིན་ནས་མ་སྒོམ་གསུངས་པ་རེད། ཐོག་མ་ཏིང་ངེ་འཛིན་སྤྱོད་དུ་གཅིག་གི་མ་རེད། ད་འདུལ་བ་ལུང་མང་པོ་མང་པོ་སྐྱོར་ནས་འགྲེལ་པ་རྒྱག་བསྡད་པའི་ཆོས་སྐད་མི་འདུག་ཁྱོད་རང་ཚོ་ངེས་ཀྱི་འདུག་མ་རེད། ད་ད་གེ་ཟེར་ཡག་གི་སྒོམ་རྒྱག་མཁན་དེ་ཚུལ་གནས་ཐོས་དང་བསམ་ལྡན་པས་བསྒོམ་པ་ལ་ནི་རབ་ཏུ་འགྱུར། ཚུལ་ཁྲིམས་དང་ལྡན་པ་ཅིག་ཡིན་ཙང་ཁོ་ལ་ལས་ཀ་ཞེ་པོ་ཡོད་མ་རེད། དེང་སང་དགེ་སློང་ཚོ་ལས་ཀ་མང་པོ་ཡོད་རེད། ལྟོ་གོས་ཀྱི་ལས་ཀ་མང་པོ་ཡོད་རེད། སྔན་མའི་དགེ་སློང་ཚོ་ལ་གོས་ལོག་སློང་རྒྱུ་རེད། གོས་ལོག་སློང་ནས་གོས་ལོག་གཅིག་ཡོད་བཞིན་དུ་མིས་སྟེར་བྱུང་ན་ལེན་རྒྱུ་མ་རེད། གོས་རེ་རེ་བ། ཆོས་གོས་གསུམ། ཆོས་གོས་དང་སྣམ་སྦྱར། ཤམ་ཐབས། རྔུལ་གཟན། རྔུལ་གཟན་གྱི་གཟན། འོ་དེ་བྱས་ཏེ་བདེ་མོ། ད་འགྲོ་སོང་ནས་ལྟེབ་རྩེག་བྱས་སྒལ་པ་ལ་ཁུར་གཏོར་བུ་ནང་བཅུག་ཁ་ཤས་གོན་ཁ་ཤས་འདིའི་ཕྲག་པ་ལ་བརྒྱབ། ཨ་ད་ག་རེ་ལྷུང་བཟེད་དེ་ཏོག་ཙམ་ཁྱེར། ཁ་ཟས་ཁྱེར། གད་བཞག་ཡ་ཡོད་མ་རེད། ལུས་འགྲོ་ཡ་ཡོད་མ་རེད། ཁང་པ་ཡོད་མ་རེད། ཨ་ག་པར་འགྲོ་གི་ན་འགྲོ། འདི་ལས་ས་དེ་ལས་སྡོད་ས་བསྡད། ཨ་ནི་དགོན་པའི་ནང་སླེབས་སླེབས་ན་ཨ་ནི་ཤ་སྟོང་པ་སྤྲད་གི་རེད། ཡང་དགེ་བསྐོས་ཁང་ཆུང་བ་གི་ཁང་བདག་དེ་གིས་ཁྱོད་རང་བསྡད་སྡོད་བསྡད་སྡོད་ཤ་སྤྲད་གི། ཞག་པོ་གཅིག་བསྡད་10་བསྡད་ན་ག་ཚོད་བསྡད་ན་དགེ་སློང་སུ་སླེབས་འོང་ན་སྤྲད་གི་རེད། ཡང་འགྲོ་བའི་ཉིན་གོ་དེ་འགྲོ་བཞག་གི་རེད། དེ་འདྲ་ཡིན་ཙང་ཁང་པ་གི་ལས་ཀ་ནི་མེད། ག་གེའི་ལས་ཀ་ཡོད་མ་རེད། ཚོང་ནི་རྒྱབ་མི་དགོས། བུ་ལོན་ནི་གཏོང་རྒྱུ་མེད། མི་གཡོག་ནི་རྒྱུག་མི་དགོས། གླ་ནི་ལེན་མི་དགོས། ད་ཉི་མའི་གུང་ལ་རེ་སོང་ལྷུང་བཟེད་དེ་ཁྱེར་ནས་གྲོང་པ་གསེང་ལ་འགྲོ་དང་མི་ཚང་གི་ཁ་ལག་སྤྲད་གི་རེད། ཁ་ལག་དེ་ཡར་ཁྱེར་ཨ་ནི་ཁ་ཅིག་ལ་ཟ། ཟ་ཚར་ནས་ཆུ་ལ་བཀྲུས། ཆུ་བཤལ་གཏོང་། ཨ་ནི་ད་ག་རེད། ལུས་འདུ་འཛི་ལས་སིང་མི་ཟ། ལུས་ལ་ལས་ཀ་ཞེ་པོ་ཡོད་མ་རེད། བྲེལ་བ་བྲེལ་ཟིང་བྱེད་ཡག་ག་དེ་འདྲ་མེད་ཙང་། སྒོམ་རྒྱག་གི་ནས་བསམ་བློ་ཞེ་པོ་གཏོང་དགོས་ཡ་ཡོད་མ་རེད། དེ་མེད་པའི་རྐྱེན་གྱིས་སེམས་རྣམ་རྟོག་ལས་སེམས། སྒོམ་རྒྱག་པའི་སྐབས་དེ་སེམས་ལ་མི་དྲན་དགུ་དྲན་ཡོད་མ་རེད། ཚོང་རྒྱག་རྒྱུ་ནི་དྲན་མི་དགོས། ཁྲོམ་ལ་འགྲོ་རྒྱུ་ནི་དྲན་མི་དགོས། དགྲ་བཏུལ་ཡ་ནི་དྲན་མི་དགོས། གཉེན་སྐྱོང་རྒྱུ་ནི་དྲན་མི་དགོས། ས་ཞིང་ཁ་བཏབ་རྒྱུ་ནི་དྲན་མི་དགོས། སྦྱིན་བདག་ལ་ངོ་དགའ་དཔེ་ལེགས་བཤད་འགྲོ་རྒྱུ་ནི་དྲན་མི་དགོས། ག་གེ་ལས་ཀ་མེད་པ་ཡིན་ཙང་སེམས་ལ་འཁོར་ཡ་ཡོད་མ་རེད། ཨ་ནི་འདུག་སེ་བསྡད་བཞག་ན་ལམ་སང་སྒོམ་རྒྱག་ནས་བས་ཏིང་ངེ་འཛིན་གྱི་དམིགས་པ་བཙལ་ནས་བས་རྩེ་གཅིག་ཏུ་མཉམ་པར་བཞག་སྒོམ་བྱིང་རྒོད་སེལ་བའི་ཐབས་སྤྲད། ཨ་ནི་འཇུག་པ་ཏིང་ངེ་འཛིན་གཅིག་ཡོང་གི་ཡོད་རེད། བསྲིང་བ་གཉིས་དང་ལྡན་པ། ལུས་འདུ་འཛི་ལས་བསྲིང་། སེམས་རྣམ་རྟོག་ལས་བསྲིང་བ་གཉིས་དང་ལྡན་པ་དེ་རེད། ད་དེའི་སྒང་ལ་ཆོག་མི་ཤེས་པ་དང་འདོད་ཞེན་ཅན་མ་ཡིན་པ་ཅིག་དགོས་གསུངས་པ་རེད། འདོད་ཞེན་ཅན་མ་ཡིན་པ་ཟེར་ཡ་དེ་སོ་སོ་གའི་མེད་ཡ་ཅིག་ཅལ་ཅིག་ག་ནས་ཡིན་ན་ཅིག་ང་དགོས་འདུག་དེ་འདྲ་ཅིག་དགོས་ལྟོས་ཤིག་གང་བྱས་ཁོ་ལ་ཕན་འབྲས་བྱུང་དེ་དེ་ང་དགོས་འདུག་བསམ་བསམ་རེད་གི་པའི་འདོད་པ་ཚ་པོ་དེ་དེ་ལ་ཏིང་ངེ་འཛིན་གཅིག་དགོས་པ་དེ་བསམ་བློ་འཁོར་བསྡད་དགོས་པ་རེད། འདོད་ཞེན་ཟེར་གི་རེད། འདོད་པ་ཚ་པོ། ཆོག་མི་ཤེས་ཟེར་ཡ་དེ་གཅིག་ཡོད་ནི་དེ་ཡིས་མ་འགྲིག་ཡང་ཡེ་གཅིག་དགོས། གར་བྱུང་ནས་དེ་ཡིས་མ་འགྲིག་དེའི་སྒང་སྣོན་མ་དགོས་མཁན། གཅིག་བྱུང་ནས་གཅིག་ཡོད་གི་ཡོད་གི་ལ་མ་འགྲིག་བསྡད་པའི་སྣོན་མ་དགོས་ཡ་དེ་ལ་ཆོག་མི་ཤེས་པ་ཟེར་གི་རེད། མེད་པ་གཅིག་ལ་དགོས་བསྡད་མཁན་དེ་ལ་འདོད་པ་ཆེན་པོ་ཟེར་གི་རེད། And then another factor མ་རྙེད་ལ་ནི་འདོད་ཞེན་ཅན། རྙེད་ལ་ཡང་སྲིད་ཆོག་མི་ཤེས། མ་རྙེད་ལ་འདོད་ད་འདོད། སེམས་ཉིད་ལྡན་ཆོག་མི་ཤེས་དང་འདོད་ཞེན་ཅན་ལ་མ་ཡིན་ནོ་ཟེར། ད་དོན་དག་ཡང་ནི་ང་རང་ཚོ་པའི་ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། པའི་མི་བྱེད་དགུ་བྱེད་ལས་ཀ་མང་པོ་མེད་མཁན། སེམས་ལ་མི་དྲན་དགུ་དྲན་དྲན་མ་དགོས་མཁན་དབེན་པོ་སྡོད་མཁན་ཅིག་ཡིན་ན་ཏིང་ངེ་འཛིན་གཅིག་ལྷག་གི་རེད། དེ་ག་ནང་བཞིན་འདོད་ཆུང་ཆོག་ཤེས། ད་འདོད་ཆུང་ཆོག་ཤེས་བསྟེན་པའི་འདོད་པ་ཆུང་བ་ཆོག་ཤེས་པ་བྱུང་ན་ཨ་གི་དང་པོ་རེད། དེ་ཡིན་ན་འདོད་ཆུང་ཆོག་ཤེས་དགོས་ཀྱི་ཡོད་རེད་ཟེར་ཡང་ཨེ། རང་འདོད་ཆུང་ཆོག་ཤེས་ཕ་དར་བཞག་མི་ལ་བས་ཞུ་དག་གཏོང་། དེ་འདྲ་བྱེད་རྒྱུ་ཡོད་མ་རེད། མི་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ། འདུ་ཤེས་དྲུག་དང་ལྡན་པ་ཡིན་ན་འདོད་ཆུང་ཆོག་ཤེས་རང་བཞིན་གྱི་རེད་དེ། ཁོ་རང་གི་བའི་ཡོ་བྱད་མང་པོ་ཉར་ཆོག་མཁན་ཡོད་རེད། དཔེར་ན་གོས་ཆེན་ལས་ལྷག་ཅིག་གི་གོས་ལོག་གཅིག་ལ་གསེར་སྲང་བྱེ་བ་རི་བའི་གོས་གོན་ཆོག་རེད། དགེ་སློང་འདུ་ཤེས་དྲུག་འདུ་ཤེས་ལྔ་དང་ལྡན་པ་ཡིན། ཁྱད་ཆོས་ལྔ་དང་ལྡན་པའི་དགེ་སློང་གིས་གོས་ལོག་གཅིག་ལ་གསེར་སྲང་བྱེ་བ་རི་བའི་གོས་གོན་ཆོག་གསེར་སྲང་བྱེ་བ་གཅིག་ལ་ག་ཚད་ལོངས་སོང་། གསེར་སྲང་གང་ལ་ཏོ་ལ་3་ལྷག་ཙམ་ཅིག་ཡོད་རེད། ད་དེ་འདྲ་ཅིག་གི་ཡ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་རེད། བྱི་བ་རི་ཡག་གི་གོས་ལོག་ཅིག་གོན་ཆོག་ཟེར་གཅིག་བཤད། For that དགེ་སློང་འདུ་ཤེས་ལྔ་དང་ལྡན་པ། འདུ་ཤེས་ལྔ་ངས་ལབ་གི་རེད་ད་ལྟ། གསེར་སྲང་བྱི་བ་རིའི་གོས་གོན་ཆོག་གཅིག་བྱས། ཁ་ཟས་རོ་བརྒྱ་པ་ཟ་ཆོག་ཟེར། ཁ་ལག་ཟ་ཐེངས་མ་གཅིག་ལ་ཁ་ཟས་མི་འདྲ་བ་མི་འདྲ་རྣམ་གྲངས་100་བཤམས་ནས་ཟ་ཆོག་ཅེས་པ་རེད། ཟ་ཐུབ་ཀྱི་མ་རེད་ན་དེ་ཟ་ཆོག་གི་འདུག་ཟ་དགོས་ན། ད་དེ་ནས་དགེ་སློང་དེ་ལ་ཁང་པ་བརྩེགས་པ་500་བདག་པོ་རྒྱབ་ཆོག་ཟེར། ཁང་པ་གཟིམ་ཆུང་འདྲ་པོ་སྡོད་སའི་ཁང་པ་ཁང་པ་བརྩེགས་པ་ཁང་པ་གཅིག་ལ་ཁང་པ་500་ཡོད་མཁན་ཅིག་བདག་པོ་རྒྱབ་ཆོག་རེད་ཟེར། དགེ་སློང་དེ་གི་འདུ་ཤེས་ལྔ་ག་འདྲ་ཅིག་དགོས་རེད་ཟེར་ན། དུས་རྟག་ཏུ་ང་དགེ་སློང་ཡིན་བསམ་པ་ཅིག་དགོས་རེད། ང་དགེ་སློང་ཡིན། བཅས་པ་པའི་ཁ་རེ་སྣ་རེ་བྱས་ནས་ཉེས་པ་མེད་པ་ཅིག་བྱེད་དགོས་བསམ། དགེ་སློང་ཡིན་པའི་འདུ་ཤེས་དེ་དྲན་དྲན་ཡོད་མཁན་ཅིག་དགོས་རེད། ཅིག་བྱས་རྟག་ཏུ་དགེ་སློང་འདུ་ཤེས་དང་། ཟས་ལྟོ་ཆས་ཡག་པོ་ག་འདྲ་ཅིག་བསྟེན་ནས་པས་དེ་ལ་ཆགས་ཞེན་མེད་པ། པས་ཟས་དེ་མ་ཟ་རང་ཟ་ལུས་འཚོ་བའི་དོན་དག་ཡིན་ཙང་སྨན་ཟ་བའི་བཟོ་འདྲ་པོ་བྱས་ནས་ཟས་ལ་སྨན་གྱི་འདུ་ཤེས་དང་གཉིས་བྱས། མཚམས་མཚམས་གཟུགས་པོ་འཁྲུ་དགོས་ཡ་ཟླ་བ་ཕྱེད་ཕྱེད་ལ་གཟུགས་པོ་འཁྲུ་དགོས་ཡ་དང་གཟུགས་པོ་ལ་བྱུག་པ་བྱེད་དགོས་ཡ་དང་བསྐུ་མཉེ་བྱེད་དགོས་ཡ་དང་དྲིལ་ཕྱིས་བྱེད་དགོས་ཡ་དང་བསུ་ཁང་བསྟེན་དགོས་ཡ་མེ་དྲོ་ཡ་ར་བ་དེ་འདྲ་རེད། དེ་འདྲ་གི་གཟུགས་པོ་འཕྲོད་བསྟེན་བྱེད་ཡ་དེ་ལུས་ལ་བའི་སྨན་གཏོང་གི་ཡོད་པའི་བཟོ་འདྲ་བོ། དེ་འདྲ་བྱེད་དགོས་ཡིན་ཙང་དུས་རྒྱུན་དུ་རང་གི་ལུས་དེ་ནད་པ་ཡིན་པའི་བཟོ་འདྲ། ལུས་ལ་ནད་ཀྱི་འདུ་ཤེས་བྱེད་པ་ཅིག་དགོས་རེད། གྲོང་ལ་བཙོན་རའི་འདུ་ཤེས་དང་། ཡང་ཞག་པོ་དགོན་པ་ནས་སྡོད་རྒྱུ་མ་བྱུང་གྲོང་པ་ནས་མར་ཕྱིན་ནས་མི་ཚང་གྲོང་པ་གྲོང་གསེབ་པ་ཁྱིམ་པ་ཡོད་ས་ཁྱིམ་པའི་ནང་ལ་ཞག་པོ་རེ་རེ་བསྡད་དགོས་ན་བཙོན་ཁང་ནས་བསྡད་པའི་བཟོ་འདྲ་པོ་ཅིག་གིས་གྲོང་ལ་བཙོན་ར་གི་འདུ་ཤེས་མ་གཏོགས་དེ་ལ་དགའ་ཞེན་མེད་བསྡད་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད། ཉལ་ཚེ་རི་དྭགས་མཐོང་འཕྲད་ཀྱི་འདུ་ཤེས་རྣམ་པ་ལྔ་གནས་པས། ཉལ་བའི་ཚེ་ན་རི་དྭགས་མཐོང་འཕྲད་ཀྱི་འདུ་ཤེས། ཉལ་བའི་སྒང་ལ་ད་ལྟ་དགོང་མ་ཉལ་ནས་ད་དེ་རིང་རིང་ལ་པའི་ཚུལ་ཁྲིམས་ཁ་རེ་སྣ་རེ་མ་འགྲོ་བ་གྲ་འགྲིག་ཙིག་བྱུང་། ད་ཉི་མ་སང་ཉིན་ཡག་པོ་ཅིག་ད་རིང་ཉལ་ནས་མ་ལངས་བར་དུ་ཡང་ཚུལ་ཁྲིམས་ལ་སྐྱོན་མ་ཤོར་ཅིག་བསམ་བསམ་འདྲ་པོ་ཅིག་རི་དྭགས་ཟེར་མཁན་དེ་ཉལ་བའི་སྒང་ལ་ཟ་མཁན་ཅིག་སླེབས་མི་ཡོང་བས་བསམ་ནས་ཨ་མཆོག་ཀྲུང་ཀྲུང་ཉལ་དགོས་ཀྱི་ཡོད་དང་དོགས་པ་བྱས་ནས་དེ་ག་ནང་བཞིན་ཚུལ་ཁྲིམས་ལ་བའི་མི་མཐུན་ཕྱོགས་ཀྱིས་རྒོལ་ཡོང་བསམ་པའི་དོགས་པ་ཁོ་ར་བྱས་ནས་པའི་ཚུལ་ཁྲིམས་སྲུང་རྒྱུ་ལ་བའི་གཙོ་བོ་པའི་གཡང་ང་འདྲ་པོ་བྱས་ནས་འོ་དེ་འདྲའི་དུས་རྒྱུན་དུ་བསམ་བློ་གཏོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ངའི་འཕྲོས་བཤད་རེད། ད་གིན་སྐད་ཆ་དེ་ནས་འཕྲོས་ཡོང་པ་རེད། ཁྱེད་རང་ཚོས་ངེས་དགོས་པ་མ་རེད། དགེ་སློང་ཚོ་གི་ལས་ཀ་རེད། ཡིན་ནའི་ང་རང་ཚོའི་དུས་རྒྱུན་དུ་བའི་སེམས་རྣམ་རྟོག་ལ་སིམ་པ་དེ་ཞེ་དྲག་ཁག་པོ་རེད། ག་རེ་རེད་ཟེར་ན། བསམ་བློ་མི་གཏོང་དགུ་གཏོང་གང་ག་ཡར་འདོན་པ་འདོན་དེ་གཏོང་བསྡད་ཀྱི་ཡོད་རེད། ཐུན་དེ་ག་བྱས་ཡར་འཛིན་གང་ཙོག་ཙོག་བྱས་ཏེ་གཅིག་འདོན་ཕྲེང་ང་གཅིག་བགྲངས་ཏེ་དེ་ནས་བསམ་བློ་དེ་མང་པོ་ཅིག་གཏོང་དེ་ཏིང་ངེ་འཛིན་བྱེད་རྒྱུ་དེ་ཕར་དར་བཞག་ཞི་གནས་ཞེ་དྲག་ག་བ་ཡོད་རེད་དེ། སེམས་དེ་གི་ཅིག་བསམ་བློ་གཏོང་དེ་དེ་འདི་བས་མ་འདྲེན་པ་གང་ག་ཡར་དྲན་ནས། དེ་ལ་ཡིན་གཅིག་མིན་གཅིག་མི་སྐྱ་སེར་དགེ་སློང་ཚོ་ལ་ངས་ཞེན་ཁོག་བྱས་པ་མ་རེད། སྐྱ་སེར་ཡོད་མ་རེད། གང་ག་གཅིག་པ་རེད། ཕལ་ཆེ་བ་ལ་དེ་འདྲ་ཡོད་རེད། སྐྱ་ལོང་ཤོར་དེ་ངས་སྔས་མ་གྲྭ་པ་སྐུ་དྲག་ཅིག་རེད། གྲྭ་པ་དྲག་ག་འདྲ་ཅིག་རེད། སྐུ་དྲག་འདྲ་པོ་ཅིག་གིས། ང་རང་ཚོ་བོད་ལ་ཡིན་ན་ཕྱི་དང་འབྲུ་བླུགས་ས་ཟ་ཡ་རྩམ་པ་རེད། དེ་བླུགས་ས་ཕྱི་དང་ཀོ་བ་གི་བཙེམས་བཞག་པའི་རྐྱལ་པ་ཡོད། རྐྱལ་པ་སྣོད་ཆས་ཅིག་ཡོད་དང་། བྱས་ཙང་གྲྭ་པ་ཅིག་སྐུ་དྲག་ཅིག་གིས་རྐྱལ་པ་ཅིག་བརླག་བཞག་མི་གཅིག་གཡར་འགྲོ་འདྲ། གཡར་ཚུར་མ་སྤྲད་སྤྲད་མཁན་གནས་སྐབས་མ་བྱུང་བ་འདྲ། དེ་མ་ཁོ་རང་དགོས་དུས་མ་རག་པ་བྱས། དགེ་ཕྲུག་ཅིག་ཡོད། དགེ་ཕྲུག་དེ་ལ་གལ་རྐྱལ་པ་མི་འདུག་ག་པར་ཡོད་ཡིན་ཁྱོད་དྲན་གྱི་འདུག་ངས་རྩ་ནས་དྲན་གྱི་མི་འདུག་དེ་ད་དེ་ངས་གཡར་བ་རེད་ཅེས་དྲན་གྱི་འདུག་སུ་ཡིན་ན་ཅི་ལ་གཡར་བའི་སུ་རེད་ཅེས་དྲན་གྱི་འདུག་ད་ཨོ་ཙེ་དྲན་གྱི་མ་རེད་ཏོག་ཙེ། ང་ཨ་ལས་ཐུན་བསྡད་དགོས་བྱས་པ་རེད། ཡར་འགྲོ་ཡིག་སྦུག་བསྡད་ཐུན་བསྡད་མར་བསྡད་འདོད་པ་ཐུན་ཐུན་བསྡད་ནས་བསམ་བློ་གཏོང་བསྡད་དུས་དྲན་ཡོང་གི་ཡོད་རེད། ད་དུས་ཐོན་འགྲོ་ད་རྐྱལ་པ་དེ་གཅིག་གཅིག་གཅིག་གི་གཡར་སོང་བ་ཁྱེད་རང་དེ་ལས་ཀ་རྒྱུགས་ཟེར། མ་དྲན་པ་གང་ག་ཐུན་བསྡད་དུས་དྲན་ཡོང་མཁན་དེ་འདྲ་ལ་ཏིང་ངེ་འཛིན་ཅི་ཡང་ཡོད་མ་རེད། ད་དེ་འདྲའི་བྱེད་མིན་པ་བྱས་བསམ་བློ་ཡངས་པ་གཏོང་རྒྱུ་མེད་ན་ཏིང་ངེ་འཛིན་གྱི་སྒོམ་སླ་པོ་ཡོད་རེད། ད་ང་རང་ཚོའི་ཞི་གནས་སྒོམ་གྱི་ཡིན་ན་ད་དངོས་གཞི་སྒོམ་ལུགས་དེ་ལ་འདི་ཡོད། ཉེས་པ་ལྔ་དང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་དགོས་རེད། ཉེས་པ་ལྔ་སྤང་བྱ་དེ་ལ་ཉེས་པ་ལྔ་སྤང་དགོས་རེད། བསྟེན་ཡག་དེ་ལ་གཉེན་པོ་འདུ་བྱེད་བརྒྱད་བསྟེན་དགོས་རེད། དུས་རྒྱུན་ངས་སྐད་ཆ་བཤད་དུས་ལུང་མ་དྲངས་པ་བྱས། སྐད་ཆ་ཁོ་ར་བཤད་བཞག་གི་ཡོད་རེད། དེ་རིང་ལུང་ཏག་ཏག་དྲང་དགོས་ཡ་དེ། ཨའོ་ཁོས་ང་ཚོ་ཚོགས་གཏམ་གཏོང་བསྡད་ཡིན་མི་འདྲ་དཔེ་ཆ་ན་རང་ཨ་ཡོད་བསམ་གི་རེད། བྱས་ཙང་ངས་ལུང་དྲང་གི་ཡོད་རེད། བྱས་ཙང་། འཕགས་པ་ཐོགས་མེད་རེད། ཡོད་དོ་མེད་དོ་ང་རང་ཚོ་ཤིང་རྟ་ཆེན་པོ། ཞི་གནས་ཏིང་ངེ་འཛིན་སྒོམ་ས་ཚོ་ལ་ཅིག་མངོན་པ་འོག་མ་གི་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་ཀྱི་གཞུང་རེད། བོད་ལ་བྱེད་ཀྱི་ཡིན་ན་སྒོམ་རིམ་བར་པ་དྲང་དགོས་རེད། ད་སློབ་དཔོན་ཀ་མ་ལ་ཤཱི་ལ་གི་གཞུང་རེད། རྗེ་རིན་པོ་ཆེའི་ཁུངས་མཛད་ས་དེ་ཚོ་རེད། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ། དང་པོ་དེ་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བ་ཡིན་གསུངས་ཡོད་རེད། ཉེས་པ་ལྔ་དེ་ག་རེ་རེད་ཟེར་ན། ལེ་ལོ་དང་ནི་སྡང་བ་ན། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ་འདི་དག་ཉེས་པ་ལྔ་འདོད་དོ། ལེ་ལོ་རེད་གཅིག་བྱས། གདམས་ངག་བརྗེད་པའི་ཉེས་པ་རེད་གཉིས་བྱས། བྱིང་བ་རེད་རྒོད་པ་རེད། And བྱིང་བ་བྱིང་རྒོད་གཉིས་ཀྱི་གཉེན་པོ་མངོན་པར་འདུ་མི་བྱེད་པ་དང་འདུ་བྱེད་པ་གཉིས་རེད། ད་དེ་སྔ་མ་ཚད་དུ་ཅིག་རེད་འགྲོ་གི་རེད། བྱིང་། ལེ་ལོ་གཅིག་རེད། བྱིང་བ་དེ་རྒོད་པ་གཉིས་གཅིག་རེད། བྱིང་རྒོད་ཟེར་བྱེད་དགོས་རེད། གཉིས་བྱས། ལེ་ལོ་དང་། གདམས་ངག་བརྗེད་པའི་ཉེས་པ་གཅིག་རེད། བྱིང་བ་དང་རྒོད་པ་གཅིག་རེད། ཨ་ནི་གཉེན་པོ་མངོན་པར་འདུ་མི་བྱེད་པའི་ཉེས་པ་འདུ་བྱེད་པའི་ཉེས་པ་ཟེར་བ་འདུག་སེ་ལྔ་རེད། ད་ལེ་ལོ་ལེ་ལོ་ཟེར་ཡ་དེ་ང་རང་ཚོ་ད་ལྟ་ཕན་ལ་ཏིང་ངེ་འཛིན་སྒོམ་ཡག་གི་གྲ་སྒྲིག་མ་བྱས་པ་བྱས། ཁ་ཤས་ཀྱིས་སྒོམ་དགོས་སྒོམ་དགོས་བསམ་པ་བྱས་ནས་སྒོམ་རྒྱུ་མ་བྱུང་བ་བྱས། སང་སྒོམ་གནངས་སྒོམ་བྱས་ལས་འགྲོ་ཡ་བྱས། པའི་སྒོམ་ཡག་གི་པའི་ལས་ཀ་མ་བྱས་ཡ་དེ། པའི་སྒྱིད་ལུག་ནས་ད་ང་ཚོ་འདྲ་ཡོང་གི་མ་རེད་བསམ་སྒྱིད་ལུག་གི་ལེ་ལོ། ཅིག་བྱེད་རྒྱུ་བྱེད་དགོས་སང་འགྱངས་གནངས་འགྱངས་བྱས་ཕྱི་བཤོལ་གྱི་ལེ་ལོ། དེ་འདྲ་བྱས་གང་ག་ལེ་ལོ་དེ་རེད། ང་ཚོ་ལེ་ལོ་བྱེད་ཀྱི་བསྡད་ནས་ཨ་ནི་གཡུག་བཞག་ལག་ཏུ་མ་ལོན་བསྡད་པ་རེད། བྱས་ཙང་ལེ་ལོ་དེ་ལེ་ལོ་གི་གཉེན་པོ་བཞི་བཞག་དགོས་རེད། ད་ལེ་ལོ་ལ་གཉེན་པོ་བཞི་དེ་ག་འདྲ་རེད་ཟེར་ན། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར། ད་ཚིགས་བཅད་མང་པོ་ཡོད་མ་རེད། ལབ་ཐུབ་ན་ནི་ཡག་པོ་ཡོད་རེད། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར། ལེ་ལོ་གི་གཉེན་པོ་དངོས་ཀྱི་གཉེན་པོ་དེ་བརྩོན་འགྲུས་རེད། ལེ་ལོ་གི་གཉེན་པོ་ལ་བརྩོན་འགྲུས་བརྩམ་དགོས་རེད་དང་། གཉེན་པོ་དངོས་དེ་བརྩོན་འགྲུས་རེད། བརྩོན་འགྲུས་དེ་ཡོང་ས་གི་གནས་འདྲ་བོ་དེ། འདི་རེད། དད་པ་རེད། ཏིང་ངེ་འཛིན་ལ་ཡག་པོ་རེད་བསམ་པ་ཞི་གནས་ལ་དད་པ་ཡག་པོ་ཅིག་ཡོད་ན་དེ་ཐོབ་འདོད་ཀྱི་འདུན་པ་ཡོང་གི་རེད། གནས་དང་དེ་ལ་གནས་པ་དང་གནས་དད་པ་དེ་ལ་གནས་པ་དེ་འདུན་པ་རེད། ཞི་གནས་ཅིག་མ་ཐོབ་པ་ཐབས་མི་འདུག་བསམ་ཞི་གནས་ཀྱི་ཡོན་ཏན་དེ་དྲན་ནས། ཏིང་ངེ་འཛིན་ཟེར་མཁན་དེ་ཅིག་ཐོབ་སོང་ན་དེ་ནས་ནི་བྱང་ཆུབ་ཀྱི་སེམས་རེད་སྙིང་རྗེ་རེད། སྒོམ་རྒྱུ་གང་ཡོད་དེ་ཏིང་ངེ་འཛིན་གྱི་རྟ་ལ་བསྐྱོན་ནས་ཞག་པོ་མང་པོ་ཙོག་གེ་དེ་བསྡད་ནས་བསྒོམས་ནས། བའི་རྟོགས་པ་མགྱོགས་པོ་སྐྱེ་ཡ་ཅིག་ཡོང་ས་རེད། དེ་ཡིན་ཙང་ཏིང་ངེ་འཛིན་ཅིག་མ་བྱུང་བ་ཐབས་མི་འདུག་བསམ་པ་རུ་ཅིག་ཐོག་མ་ཏིང་ངེ་འཛིན་གྱི་ཡོན་ཏན་ཤེས་ནས་དེ་ལ་དད་པ་བྱེད། དད་པ་ཅིག་ཁོའི་ཡོན་ཏན་དེ་ཤེས་པའི་སྒོ་དེ་ད་ཐེངས་མ་བྱུང་བ་ཐབས་མི་འདུག་ཅིག་དགོས་ཀྱི་འདུག་བསམ་པའི་འདུན་པ་བྱེད་གཉིས་བྱེད་ཡ། ད་འདུན་པ་བྱས་ནས་བརྩོན་འགྲུས་རྩོམ་གྱི་རེད་དང་གཞི་ནས་ཏིང་ངེ་འཛིན་བསྒོམས་ནས་བརྩོན་འགྲུས་རྩོམ་ནས་དེ་ནས་ཡར་ཕྱིན་ནས་པའི་ཙོག་གེ་བྱས་བསྡད་ནས་ཞག་པོ་མང་པོ་ཟླ་བ་མང་པོ་སྒོམ་གྱི་རེད་བ། བསྒོམས་ནས་ཏིང་ངེ་འཛིན་འགྲུབ་ཡོང་གི་རེད་བ། ཏིང་ངེ་འཛིན་འགྲུབ་ཡོང་དུས་ག་རེ་ཡོད་རེད་ཟེར་ན་ཏིང་ངེ་འཛིན་གྱི་འབྲས་བུ་ཤིན་སྦྱངས་ཡོད་རེད། བསྒོམས་པའི་འབྲས་བུ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོད་རེད། བྱས་ཙང་ཤིན་སྦྱངས་དེ་འབྲས་བུ་རེད། And རྒྱུ་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ། དེ་མིང་དང་ཏོག་འཁྲུག་པ་འདྲ། ད་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར་དུས། གནས་དང་ཟེར་དུས་འདུན་པ་དེ་ཡིན་པ་རེད། གནས་པ་ཟེར་དུས་དེ་ལ་གནས་པ་ཟེར་དུས་འདུན་པ་ཡིས་དྲངས་པའི་བརྩོན་འགྲུས་རེད། རྒྱུ་དང་ཟེར་དུས་འདུན་པའི་རྒྱུ་དད་པ་རེད། འབྲས་བུ་ཉིད་དོ་བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་རེད། འོ་ད་འདུག་སེ་རེད། ད་གི་རྩ་བ་འཁྲུག་འགྲོ་བྱེད་ཤག་མིང་བཏགས་སྟངས་དེ། So དང་པོ་དད་པ་རེད་བ། དང་པོ་འདུན་པ་རེད། གནས་དང་ཟེར་དུས་འདུན་པ་བྱེད། འདུན་པ་བྱེད། བརྩོན་འགྲུས་ཀྱི་གནས་འདུན་པ་བྱེད། དེ་ལ་གནས་པ་དང་ཟེར་དུས་དེ་ལ་གནས་པ་དེ་བརྩོན་འགྲུས་རང་བྱེད། རྒྱུ་དང་འབྲས་བུ་ཟེར་དུས་རྒྱུ་དེ་འདུན་པའི་རྒྱུ་དེ་དད་པ་བྱེད། བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་བྱེད། ད་བརྩོན་འགྲུས་ཀྱི་གཉེན་པོ་བཞི་བྱེད། སྦྱོར་བའི་དུས་སུ། སྦྱོར་བ་མ་བསྒོམས་པའི་གོང་ལ། གྲ་སྒྲིག་མ་བྱས་གོང་དེ་རེད། ད་དངོས་གཞི་སྒོམ་ཡོང་དུས་ད་སྒོམ་རྒྱབ་པ་ཡིན་ཙང་། ཏིང་ངེ་འཛིན་སྒོམ་དགོས་རེད་དང་སྒོམ་ཡག་དེ་ལ། ལེ་ལོ་དང་ནི་ཟེར་ལེ་ལོ་དེ་ཕྱིན་ཚར་བྱས་ད། གདམས་ངག་ན་བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ་འདི་དག་ཉེས་པ་ལྔ་འདོད། ཉེས་པ་ཕྱི་མ་བཞི་པོ་དེ་ལ་དམིགས་པ་བརྗེད་པ་ཟེར་བྱས་རེད། གདམས་ངག་བརྗེད་ཟེར་དམིགས་པ་བརྗེད་པ་རེད། དམིགས་པ་ག་རེ་ལ་དམིགས་ནས་སྒོམ་དགོས་ཀྱི་ཡོད་ན་དམིགས་པ་དེ་བས་མ་ཤར་བ་བྱས་པས་ཧད་ཅིག་ཧད་ཅིག་སེམས་ཀྱི་ཡུལ་ལ་དམིགས་པ་ཤོར་འགྲོ་བ་རེད་མ་གཏོགས་དཔེ་ཆ་བརྗེད་པ་འདྲ་པོ་མ་དྲན་ལས་བརྗེད་འགྲོ་བ་མ་རེད། དམིགས་པ་དེ་དམིགས་པའི་སེམས་དམིགས་པའི་ཏིང་ངེ་འཛིན་གྱི་ཡུལ་དུ་དམིགས་པ་དེ་བས་གསལ་པོ་དམིགས་ཀྱི་དམིགས་ཀྱི་ལས་དེ་མ་གསལ་ཅིག་ཤར་དམིགས་པ་དམིགས་ཡུལ་ཤོར་འགྲོ་ཡ་དེ་ལ་དམིགས་པ་བརྗེད་པ། ད་བྱིང་རྒོད་གཉིས་པོ་དེ་ཉེས་པ་གཅིག་རེད་བ། བྱིང་རྒོད་གཉིས་པོ་དེ་ག་རེ་རེད་ཟེར་ན་བྱིང་བ་རྒོད་པ་གཉིས་པོ་དེ་ཏིང་ངེ་འཛིན་སྒོམ་པའི་སྐབས་ལ་སེམས་ཀྱི་གསལ་ཆ་གི་ངར་བཅས་པའི་སེམས་དྲན་པོ་ཡག་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། གསལ་ཏིང་ངེ་བཅས་པའི་གསལ་ཆ་གི་ངར་ཡོད་པ་སྒོམ་གི་སྒོམ་གི་ལ་མཐོང་དམར་ཕྱིན་ནས། ཁོ་ལ་དྲི་ནག་ཕོག་པའི་བཟོ་འདྲ་ལྷོད་ཤིག་འགྲོ་བའི་སྒོ་དུས་བྱིང་བ་སླེབས་ཡོང་བ་རེད། དེ་ཧ་གོ་གི་ཡོད་མ་རེད། ད་ད་དུང་ལྷོད་རུ་འགྲོ་དུས་དེ་ནི་དཔེ་ནག་མོག་མོག་བྱས་འོང་དུས་རྨུགས་པ་སླེབས་ཡོང་བ་རེད། རེད། བྱིང་བ་ཤོར་ཚར་རེད། རྨུགས་པ་སླེབས་འོང་དུས་མི་དགེ་བ་རྩ་སླེབས་འགྲོ་རེད། ཧ་ལམ་དེ་ནི་གཉིད་ཁུག་ཡོང་གི་རེད། བྱིང་བ་དེ་ལ། བྱིང་བ་ཕྲ་མོ་དེ་ལ། མི་དགེ་བ་ཨ་ཡོད་མི་ཡོད་མི་ཤེས། ཕལ་ཆེར་དགེ་བ་ཡིན་གྱི་རེད། ལུང་མ་བསྟན་ཡོད་རེད། བྱིང་བ་ཕྲ་མོ། དེ་རེད། བྱིང་བ་དེ། སེམས་ཀྱི་དམིགས་པ་ཟིན། དམིགས་པ་བས་འཕང་དམའ་རུ་ཕྱིན་ནས། དམིགས་པ་འབྲིང་པོ་དེ་ལྷོད་ཤིག་འགྲོ་ཡིན་པས། དམིགས་པ་ལྷོད་ཤིག་འགྲོ་ཡ་དེ་ལ་བྱིང་བ་རེད། དམིགས་པ་ཡར་མཐོ་རུ་འགྲོ་ནས་ཡང་སེམས་འཕག་འཚག་བརྒྱབ་ནས་མ་སྡོད་རེ་བྱས་ནས་འཕྲོ་འགྲོ་ཡུལ་གཞན་ལ་འཕྲོ་འགྲོ་བྱེད་ཡ་དེ་འཕྲོ་བའི་འགོ་བཙུགས་ཡོང་དུས་རྒོད་པ་ཕྲ་མོ་རེད། སེམས་དེ་ཡུལ་ལ་འཕྲོ་འགྲོ་བའི་སྐོར་དུ་རྒོད་པ་རགས་པ་རེད། རྒོད་པ་དེ་ལ་བྱིང་དགེ་བ་ཡོད་མ་རེད། རྒོད་པ་དེ་ག་རེ་རེད་ན་འདོད་ཆགས་ཆར་གཏོགས་རེད། སེམས་དེ་འདོད་ཆགས་ཀྱི་ཆར་གཏོགས་དེ་ལ་རྒོད་པ་ཡོང་གི་རེད། པས། ད་གི་བའི་ཡུལ་གཞན་ཅིག་ལ་འདོད་ཆགས་ཀྱི་བློ་དེ་ཤུགས་ཆེན་ཡོད་ན་ཏིང་ངེ་འཛིན་ལ་བཞག་པའི་སྐོར་དུ་བའི་རྒོད་པ་བྱེད་བསྡད་ཀྱི་རེད། སེམས་དགའ་བ་ཡོད་ནའི་རྒོད་པ་བྱེད་ཀྱི་རེད། སེམས་སྡུག་པོ་བྱས་སེམས་ཏོག་སྡུག་མ་ཞུམ་བསྡད་དུས་བྱིང་བ་ཅིག་ལྷག་གི་རེད། ད་གང་ལྟར་ཡིན་པའི་བྱིང་བ་དང་རྒོད་པ་གཉིས་ཡོང་བའི་སྐོར་དུས་ཉེས་པ་དེ་རེད། ད་བྱིང་དང་རྒོད་པ། བྱིང་བ་དང་ལེ་ལོ་དང་སྡང་བརྒྱད་དང་བྱིང་དང་རྒོད་པ་དང་བྱས། འདུ་མི་བྱེད་དང་འདུ་བྱེད་ཉེས་པ་ཟེར། འདུ་མི་བྱེད་པའི་ཉེས་པ་དེ། ད་དེ་གསུང་གི་མེད་འགྲོ། So the ཨ་ལི་གདམས་ངག་བརྗེད་པའི་ཉེས་པ་གསུངས་དང་། དམིགས་པ་ཤོར་འགྲོ་ཡ་དེ་རེད། དམིགས་པ་དཔེར་ན་དཔེ་ག་རེ་ལ་དགོངས་ལྷ་སྐུ་འདྲ་པོ་གཅིག་ལ་གཅིག་བཟོ་ལྟ་ག་འདྲ་ཞིག་ལ་དགོངས་ནས་དེ་བས་ཏིང་ངེ་འཛིན་སྒོམ་གྱི་ཡོད་ན་ལྷ་སྐུ་དེ་མ་གསལ་ལས་དམིགས་པ་ཤོར་སོང་ན་གདམས་ངག་བརྗེད་པའི་ཉེས་པ་ཟེར་གྱི་རེད། ད་དམིགས་པ་དཔེ་གསལ་པོ་བྱས་སེམས་ལ་དཔེ་གསལ་ཆ་གི་ངར་དགོས་པ་རེད། འཛིན་སྟངས་གྲིམ་པོ། སེམས་དེ་གཟེངས་མཐོ་པོ། གསལ་ཆ་གི་ངར་ཡོད་གི་ཡོད་གི་ལ་སྒོམ་བསྡད་དུས་ངར་དེ་ཆག་ནས་དཔེ་དེ་ལ་དཔེ་མུན་པ་དྲི་ནག་འབར་བ་གི་བཟོ་འདྲ་ལྷོད་ཤིག་དེ་འགྲོ་སོང་ན་བྱིང་བ་སླེབས་ཡོང་བ་རེད། བྱིང་བ་ལ་དམིགས་པ་གསལ་པོ་ཡོད་རེད། གསལ་ཆ་ཡོད་རེད། གསལ་ཆ་ངར་མེད་པ་རེད། གསལ་ཆ་ངར་མེད་པ་མ་གཏོགས་གསལ་པོ་ཡོད་ཡིན་ཙང་བོད་ཀྱི་སྒོམ་ཆེན་མང་པོ་གིས་ཏིང་ངེ་འཛིན་ལ་འཁྲུལ་ནས་བྱིང་བ་སྒོམ་འདུག་བསྡད་མཁན་མང་པོ་ཡོད་རེད། གཟའ་དང་དུ་མ་ཡོད་རེད་ཟེར་ད་དེ། བྱིང་བ་སྒོམ་ནས་པའི་ཞག་པོ་རེ་ཙམ་གཉིས་ཙམ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བརྒྱུད་ནས་པའི་ཤི་བསྡད་པའི་བཟོ་འདྲ་བྱས་བསྡད་བཞག་མཁན་ཡོང་གི་ཡོད་རེད། བྱིང་བ་ལ་བྱིང་ཟོན་ཞེ་དྲག་བྱེད་དགོས། སེམས་གང་གཟེངས་མཐོ་མཐོ་བྱེད་དགོས། ཡར་མཐོ་སོང་ནས་རྒོད་པ་ངོས་ཟིན་ཆོག་ཆོག་ཡོད་རེད། ལམ་སང་རྒོད་པ་མ་ཟིན་དེ་ལས་ཡར་བྱིང་དྲགས་ནས་རྒོད་པ་སྐྱེ་བ་འདུག་དེ་ལས་དམའ་ནས་བྱིང་བ་སྐྱེ་བ་འདུག་བསམ་བསམ་གི་དེ་བར་དུ་དེ་སྒོམ་དགོས་རེད། སྒོམ་ཡ་ལྟེ་བ་དེ། ད་འོ་ན་བྱིང་བ་མ་བྱས་པ་བྱས་སེམས་དེ་གང་མཐོ་མཐོ་གང་བྱིང་བྱིང་བྱས་སྒོམ། རྒོད་པ་ཡང་པའི་སེམས་གཞན་ལ་འཕྲོ་ཡ་དེ་བ་འགོག་དེ་བྱས་ན་དེ་མ་ཡིན་པ་ཏིང་ངེ་འཛིན་ལ་གེགས་ཡོད་མ་རེད་པས་ཟེར་ན་ཡོད་རེད། རྣམ་གཡེང་ཡོད་རེད། སྡུག་ཤོས་དེ་རྣམ་གཡེང་རེད། ང་རང་ཚོ་རྣམ་གཡེང་གི་དབང་དུ་སོང་ནས་ཏིང་ངེ་འཛིན་ཕར་ལྟར་བཞག་ཐུན་མཚམས་ལ་ཡང་རྣམ་གཡེང་། རྣམ་གཡེང་ལ་ཕྲ་རགས་མང་པོ་ཡོད་རེད། ཏིང་ངེ་འཛིན་སྒོམ་བསྡད་དུས་ཡང་རྣམ་གཡེང་ཡོང་གི་ཡོད་རེད། བར་དུ་གཅིག་ལ་རྣམ་པར་གཡེང་ནས་ཕྱི་སང་དེ་དྲན་མེད་ལེ་བྱས་ནས་སྒོམ་བསྡད་ཀྱི་ཡོད་རེད། ཐུན་མཚམས་ལ་ཡང་རྣམ་གཡེང་བྱེད་ཀྱི་ཡོད་རེད། ཐུན་དེའི་བསམ་བློ་གཏོང་དུས་ཧུར་ཐག་པ་ཐག་ཅི་ག་བྱས་ནས་ཆུ་ཚོད་གཅིག་ཡས་འགྲོ་ལ་ཁག་པོ། མང་ཆེ་གྲོས་ཟང་ཟིང་བྱས་དེ་བར་དུ་ལ་དཔེ་བྱེད་རྒྱུ་མ་བྱུང་ན་རྣམ་གཡེང་བྱས་ནས་ཆུ་ཚོད་གཉིས་ཙམ་གསུམ་ཙམ་ཕར་འགྲོ་བཞག་གི་རེད། བྱས་ཙང་རྣམ་གཡེང་དེ་སྡུག་ཅག་ཡོད་རེད། དེ་ཡོད་པའི་རྐྱེན་གྱིས་བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤོང་ཞིང་ཟེར་བྱས་ནས་གསུངས་གསུངས་བཞག་འདུག་བ། བྱིང་རྒོད་རྣམ་གཡེང་གསུངས། ད་བྱིང་བ་ཞེ་དྲག་ཡོང་ནས་ལག་མ་ཁེལ་ན། ཐུན་མ་བཏང་བ་བྱས་དམིགས་པ་གཏོང་དགོས་ཡ་ཡོད་རེད། དམིགས་པ་ཡང་མ་གཏོང་བ་བྱས་སེམས་ཁོ་ར་ཡར་དྲན་རུ་གཏོང་གསལ་རུ་གཏོང་ཐུབ་ཀྱི་འདུག་འདི་རེད། དེ་གས་མ་ཡོང་བ་བས་ག་རེ་བྱས་ནས་ལག་མ་ཁེལ་ན་ཨ་ནི་ཐུན་བས་མ་གྲོལ་བ་བྱས་ཨ་ལི་དམིགས་པ་དེ་ཕར་གཡུག་བཞག་ཡང་དེ་བར་དུ་དེ་ལ་དེ་ནི་བས་མི་ལུས་ལེན་པ་དང་དམ་པའི་ཆོས་དང་འཕྲད་པ་དེ་ཚོ་གང་སྐལ་བ་བཟང་པོ་ཞེ་དྲག་རེད་བསམ་པ་འདྲ་བོ་དེ་འདྲ་གི་སེམས་གཟེངས་བསྟོད་ནས་ཨ་ནི་ཡང་རྩ་བའི་དམིགས་རྟེན་ལ་ཚུར་འཇུག་ནས་སེམས་མཐོ་རུ་འགྲོ་ནས་བྱིང་བ་སེལ་ཐུབ་ཡ་འགྲོ། ཨ་ནི་ཡང་བས་ད་ལྟ་ལག་མ་ཁེལ་བས་འབྱུང་བའི་རྐྱེན་གྱིས་ལུས་ཀྱི་ན་ཚ་རེ་བ་དེ་འདྲ་གི་རྐྱེན་འདྲ་ཡང་ཡིན་འགྲོ། གང་བྱས་ནས་མ་ཕན་པ་གཉིད་ར་ཁུག་བྱེད་ཀྱི་ནོ་ཐུན་བཏང་དགོས་རེད། ཐུན་བཏང་ནས་གདོང་ལ་ཆུ་བྱུག་ཁྲུས་འདྲ་བྱེད། དེ་གས་མ་ཕན་པ་ནི་སྒེའུ་ཁུང་ནང་དང་རི་རྩེ་མཐོ་ས་ལ་མིག་ལྟ། དེ་འདྲ་བྱས་ནས་བྱིང་བ་སེལ་འགྲོ་གི་ཡོད་རེད། ད་ཡང་རྒོད་པ་རྩ་ནས་ལག་མ་ཁེལ་ཡ་སེམས་དེ་འགྲོ་བསྡད་ཀྱི་འདུག་ན། སེམས་དེ་ཏོག་ཙམ་དགའ་དྲགས་པའི་རྐྱེན་འདྲ་བོ་ཅིག་ཡིན་པ་རེད། རྒོད་པ་དེ་འདོད་ཆགས་ཀྱི་ཆར་གཏོགས་འདྲ་ཅིག་རེད། དེ་ཡིན་ཙང་། སེམས་དེ་ལ་སྐྱོ་བར་འགྱུར་བའི་ཡིད་བྱེད་ཀྱི་སེམས་དམའ་ཕབ་དགོས། སྐྱོ་བར་འགྱུར་བའི་ཡིད་བྱེད་ཟེར་ཡ་དེ་བྱ་དགོས་མ་དེ་ནི་སྡུག་པོ་དགོས། མི་ལུས་ལན་གཅིག་ལེན་པ་དེ་ལ་ཡོད་ཅིག་སྒོམ་རྒྱག་ཁ་ཅིག་ལྡོག་ཆ་འདི་ལས་མེད་པ། སྐྱེ་བ་སྔ་ནས་ད་ནི་ཕན་ཚོགས་མ་བསགས་སྒྲིབ་པ་མ་སྦྱངས། ད་སྐྱེ་བ་ཕྱི་མ་ཡི་ངན་སོང་ལ་འགྲོ་རྒྱུ་ཡིན་པ་ཐག་ཆོད། ཆོས་ལས་སྡུག་པ་ཟེར་མཁན་འདྲ་བོ་དེ་འདྲ་གི་བས་རང་གིས་རང་ལ་ཚོགས་བཏང་ཡིད་ཆེས་གཏོང་ནས་ངུ་རྒྱུ་འདྲ་ཨ་རག་བཏང་ནས་དེ་འདྲ་བའི་སྐྱོ་བར་འགྱུར་བའི་ཡིད་བྱེད་ཅིག་རི་མཐོ་ས་ལ་མ་ལྟ་ཁྲུས་མ་བརྒྱབ། ཕྱི་ལོགས་ལ་མ་འགྲོ་ཟེར་དེ་འདྲས་བྱས་ནས་རྒོད་པ་བཙན་ཐབས་སུ་གཅོད་པའི་མན་ངག་བཞག་པ་རེད། ད་བྱིང་བ་དང་རྒོད་པ་མ་བྱུང་བ་བྱས་ནས་པའི་སེམས་པའི་མཉམ་འཇོག་གི་པའི་སེམས་དེ་མཉམ་པོ་བསྡད་པའི་སྐབས་ལ་བྱིང་བ་ཡོང་གི་ཨ་འདུག་རྒོད་པ་ཡོང་གི་ཨ་འདུག་ལྟ་རྟོག་བྱས་ཉན་པ་མ་རེད། དེ་ལྟ་རྟོག་བྱས་ནས་ཡང་ཡང་བྱིང་རྒོད་སླེབས་འོང་རེད། རྒོད་པ་སླེབས་འོང་རེད། བྱས་ཙང་བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ལ་དོགས་ཟོན་བྱིང་ཟོན་བྱས་ནས་པའི་ཟོན་བྱས་ནས་ཁོ་ལ་པའི་ཤེས་བཞིན་གྱི་བྱ་ར་བྱེད་ཀྱི་ཡིན་ན་ཤེས་བཞིན་ཆེན་པོ་བསྟེན་ན་ཉེས་པ་རེད་དེ། ཉེས་པ་ཡིན་ཙང་བྱིང་རྒོད་མ་བྱུང་བའི་སྐབས་ལ་ཤེས་བཞིན་གྱི་བྱ་ར་མ་བྱས་པ་བྱས་འདུ་བྱེད་བཏང་སྙོམས་ཅན་བསྟེན་དགོས་རེད། ཤེས་བཞིན་དེ་ཆུང་ཆུང་བྱས་ཤིང་སེམས་ཀྱི་ཟུར་བལྟས་ཏེ་དམིགས་པ་ལ་གཙོ་བོ་དང་པོ་ཡག་པོ་ཅིག་སྒོམ། བྱིང་བ་དང་རྒོད་པ་སླེབས་འོང་ན་ལམ་སང་ཤེས་བཞིན་དེ་གིས་རིག་པ་བྱས། རིག་པ་དེ་ག་བྱིང་བ་དང་རྒོད་པ་ཕར་སེལ་ཡག་གི་ཐབས་བྱས། སྤང་ཡག་གི་ཐབས་བྱས། བྱིང་དང་རྒོད་པ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་པ་ཟེར་དེ་རེད། ཤེས་བཞིན་བྱིང་རྒོད་མ་བྱུང་བའི་སྐབས་ལ་ཡང་པའི་བྱིང་རྒོད་ཨ་རུང་བའི་ལྟ་གི་དེ་བལྟས་ན་ཡང་ཡི་བྱིང་རྒོད་ཅིག་སེམས་ལ་རྒོད་པ་རུ་ཡོང་གི་ཡོད་ཡིན་ཙང་དེ་དུས་འདུ་བྱེད་བཏང་སྙོམས་བསྟེན་དགོས་རེད། ཞི་ཚེ་མངོན་པར་འདུ་བྱེད་པའོ། བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ཞི་བའི་སྐབས་ལ་པའི་འདུ་བྱེད་བཏང་སྙོམས་བསྟེན་ཤོག་ལྷོད་ཤིག་དེ་བཞག་ཤོག་ཅེས་སྒོམ་རབ་ལ་ལྷོད་རབ་ལ་སྒོམ་རབ་ཟེར་ཡ་དེ་བ་ཡ་རེད། བྱིང་རྒོད་མ་བྱུང་བའི་སྐལ་བཟང་རེད། དང་པོ་ཉིད་ནས་ལྷོད་རབ་ལ་སྒོམ་རབ་ཟེར་ཡ་དེ་ཡོང་རྒྱུ་ཡོད་མ་རེད། ད་དང་པོ་ཉིད་ནས་ཡ་སྒོམ་བརྒྱབ་ནས་དམིགས་པ་ལ་ཁྱུག་ཙམ་ཁྱུག་ཙམ་སེམས་བསྡད་ནས་ཞེ་དྲག་མ་བསྡད་པ་ཡུན་རིང་པོ་བྱས་ཨ་ནི་དྲག་རུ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 ་ཕྱིན་ནས་དེ་ནི་བྱིང་རྒོད་རྩ་ནས་མ་ཡོང་བ་བྱས་ནས་པའི་འདུ་བྱེད་བཏང་སྙོམས། ད་དེ་འདྲའི་བྱས་ནས་དེ་ནི་གཞི་ནས་ཞི་གནས་འགྲུབ་གྲབས་བྱེད་དུས་ལུས་སེམས་ཤིན་སྦྱངས་བྱེད་ཡག་གི་སྔ་ལྟས་པའི་ལུས་ཀྱི་གནས་ངན་ལེན་བསལ་ནས་ཀླད་པ་ལྕིབས་པའམ་སྙམ་པའི་བློ་སྐྱེ་རྒྱུ་རེད། དེ་ནས་ཤིན་སྦྱངས་ཀྱི་བདེ་བ་སྐྱེ་གི་རེད། ཤིན་སྦྱངས་ཀྱི་བདེ་བ་ཐོབ་སོང་ན་ཞི་གནས་ཐོབ་པ་རེད། དེ་བར་དུ་དེ་ལ་སེམས་ཁོ་རང་ལ་པའི་ས་མཚམས་འདྲ་བྱས་ན་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་རེད། ས་མཚམས་བྱས་ན་དགུ་རེད། ཡིད་བྱེད་བཞི་རེད། རྟོག་དྲུག་རེད། ཨ་ད་དེ་ཚོ་བགོ་བཤའ་གཏོང་ལུགས་བྱེད་སྟངས་དེ་ཚོ་ཡག་པོ་ཤེས་དགོས་རེད། ད་གཞུང་རྒྱ་ཆེན་པོ་ལ་ལྟ་ན་མ་གཏོགས་ཞེ་དྲག་ཡོད་མ་རེད། ད་དཔེར་ན་ཏིང་ངེ་འཛིན་ཐོག་མར་སྒོམ་བཞག་དུས་སེམས་དེ་རྡོ་རིལ་འགྲོ་བའི་བཟོ་འདྲ་ཞིག་ཡོད་རེད། རི་ཁྲོད་འདྲ་ཅིག་ལ་འགྲོ་ཁ་བྱེད། ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཡག་འགྲོ་གདན་སྒང་ལ་བསྡད་ནས་སྒོམ་རྒྱག་ད། སྒོམ་བཞག་དུས་སེམས་དེ་ཁ་སང་ཁ་ཉིན་ལྟ་མི་འདྲ་ཞེ་དྲག་འགྲོ་བསྡད་མཁན་སྒོམ་པ་སྐྱོ་གྲུབ་པོ་ཅིག་ད་ངའི་སེམས་དེ་སྡུག་པོ་ཞེ་པོ་ཆགས་ཤག་བསམ་བསམ་བྱེད་ཡོད་རེད། རྣམ་པར་རྟོག་པའི་ཉམས་ཟེར་ཡ་དེ་རེད། སོ། དེ་ཡོང་དགོས་ཡ་ག་རེ་རེད་ཟེར་ན་དུས་རྒྱུན་སེམས་འགྲོ་བསྡད་ཀྱི་ཡོད་རེད། སེམས་ལ་བྱ་ར་མ་བྱས་ཙང་འགྲོ་ས་དེ་མ་ལྟ་བ་རེད། ཁོ་འགྲོ་བསྡད་ཀྱི་ཡོད་རེད། དེ་ཉེ་འཁོར་དེ་སེམས་དེ་ལ་ལྟ་བསྡད་པ་ཙང་འགྲོ་ས་མཐོང་ཡོང་བ་རེད། མ་གཏོགས་གཞན་སེམས་སྡུག་རུ་ཕྱིན་པ་མ་རེད། ད་ཡིན་ན་དེ་ཚོ་བཤད་དགོས་མི་འདུག་ཨ་ལེ་དེ་ཁོ་རང་ཅིག་གསུངས་བཞག་རོགས། ད་ཞི་གནས་སྒོམ་ཞི་གནས་སྒྲུབ་འགྲོ་མཁན་ཡིན་ན་ཞི་གནས་སྒྲུབ་པ་རང་ད་ལྟ་སྤྲོས་བྲལ་འགྲོ་གི་རེད། ཡོང་གི་མ་རེད། མི་ཡོང་ཡ་ག་རེ། དེང་སང་ཞི་གནས་སྒྲུབ་མཁན་ཚོའི་བྱེད་ལུགས་ལ་བལྟས་ན། གཞུང་ཆེན་པོ་ནས་བཤད་པའི་སྒྲུབ་སྟངས་དེ་རྩ་ནས་ཡོད་མ་རེད། དེ་ག་ཚོད་ཅིག་རེད། དེ་འདྲ་ཡིན་ཙང་ད་གཞུང་ཆེན་པོ་ནས་བཤད་པའི་མཚན་ཉིད་མ་ཚང་ན་གཞུང་ནས་བཤད་པའི་རྟོགས་པ་སྐྱེ་གི་མ་རེད། མ་རེད། དེ་ནས་ལབ་རྒྱུ་ཡོད་མ་རེད། འགའ་ཤས་ལ་དཔེ་ཞི་གནས་སྐྱེ་བ་སྔ་མ་ནས་ཁེལ་རྒྱུ་འདྲ་ཡོད་ཤས་ཆེ། ཁེལ་ཡོང་བ་ཡིན་ན་དེ་ཡང་ཨ་མ་མཇུག་དེ་སྟོན་ཆོག་གི་རེད།